ཉམས་པ་སླར་གསོ་ནང་ལ་ཡོད་པའི་མ་འོངས་ལས་འཆར་ནང་ལ་ཡོད་པའི་གི་ཚོགས་གཙོ་དང་བཅས་པའི་ཚོགས་མི་ཡོངས་དང་རྩ་འཛིན་རྣམ་པ་ཚོ་ཚང་མ་ལ་རྡོ་རྗེ་རྒྱལ་མཚན་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་གནང་གི་ཡོད། སོང་ཙང་དགོང་དྲོ་བདེ་ལེགས་ཞུ་ཡས་ཡིན་རེད་བ། ད་ང་རང་ཚོ་ད་རེས་ཉམས་པ་སླར་གསོ་འདི་གི་ནང་ལ་ད་བཀའ་མོལ་གནང་མཁན་མང་པོ་ཅིག་དང་། ཨ་ནི་རྗེས་སུ་ཡི་རང་གི་ངོས་ནས་ད་ང་རང་ཚོ་བུད་མེད་རྣམ་པ་ཚོ་གི་ལམ་སྟོན་ཡག་པོ་ཞིག་གནང་བཞག་གི་འདུག་དེ་ང་རང་ཚོ་གསན་དགོས་ཡ་ཅིག་དང་། ཨ་ནི་ཐུགས་ལ་ཡ་བཞག་དགོས་ཡ་ཅིག་གལ་ཆེན་པོ་ཡིན་ར་ཞིག་གནད་འགག་ཅིག་འཁེལ་གི་འདུག་ག་རེ་ཡིན་ཟེར་བ་ཡིན་ན། སྤྱི་ལོ་1970་ཐམ་པའི་གི་ལོ་དེ་ལ་རྒྱ་གར་གི་ཨ་ནི་སྲིད་འཛིན་དེ་ཨིན་དི་ར་གྷན་དྷི་བུད་མེད་ཅིག་རེད། འདི་ནང་བཞིན་ཅིག་གི་པ་ཀི་སི་ཐན་རེད། ཨ་ནི་བེ་ནཱ་ཛིར་བྷུ་ཊོ་བྱས། འདི་ནང་བཞིན་ཅིག་གི་ང་རང་ཚོ་ད་ལྟ་དེ་ད་ལྟ་གི་ཨ་ནི་བང་ལ་དེཤ་གི་སྲིད་འཛིན་དེ་བུད་མེད་ཅིག་ཡིན་པ་སོང་ཙང་། ཨ་ནི་བུད་མེད་དེ་ང་རང་ཚོ་བུད་མེད་དེ་མཁས་པ་ཅིག་ཡོད་པ་མི་ཚད་པའི་བྱམས་དང་སྙིང་རྗེ། ཨ་ནི་དེ་འདྲས་ཅིག་མང་པོ་ཅིག་ཡོད་པའི་གི་རྐྱེན་ནི། ཨ་ནི་བུད་མེད་རྣམ་པ་ཚོ་ལ་གི་ཨ་ནི་གསུངས་པ་དེ་ཨ་ནི་ང་རང་ཚོ་དོ་སྣང་གནང་དགོས་ཡས་དང་། ཨ་ནི་ཁོང་རྣམ་པ་ཚོ་ལ་ང་རང་ཚོ་གི་གུས་ཞབས་གནང་དགོས་ཡས། རི་སི་པེག་ཊི་གནང་དགོས་ཡས་དེ་ང་རང་ཚོ་གལ་ཆེན་ཞིག་མཐོང་ཡོང་གི་འདུག་ཅིག་ཞུ་ཡས་བྱུང་། བརྙན་ཐུང་དེ་ལ་བལྟས་པ་ཡིན་པས་ན་ད་ད་རེས་ང་རང་ཚོ་ད་ང་མི་ཆུང་ཆུང་ཅིག་གིས་སྐད་ཆ་ཡེ་ར་བཤད་ཤེས་ཀྱི་མེད་རེད་བ། ཡིན་ན་ཡང་ད་ང་རང་གི་ངོས་ནས་བཤད་ཤེས་ཀྱི་མེད་ཟེར་བསྡད་བཞག་ན་འགྲིག་གི་རྩ་བ་ཉིད་ནས་མེད་ཐབས་ཅིག་རེད་ཤག་མེད་ཐབས་འདི་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་རྒྱ་གར་ལུང་པ་ལ་ཡོང་བྱས་ནས་ང་ཚོ་ཕ་མ་དེ་བ་སྔོན་མ་མགོ་འབུར་མེད་ཀྱོག་ཡིན་པས་59་གི་ལོ་ནས་ཡོང་ཀྱོག་ཡིན་པ་སོང་ཙང་། དཀའ་ངལ་ཨ་ནི་རབ་དང་རིམ་པ་འཕྲད་པ་དེ་རང་གི་མིག་གིས་མཐོང་བ་མ་ཟད་པའི་གི་འདི་གི་ཉམས་མྱོང་ཆེན་པོ་བཞག་ཡོད་པ་སོང་ཙང་། ཨ་ནི་ད་ལྟ་ངས་རྣམ་པ་ཚོར་ཞུ་ཡས་འདི་རེད། ད་ང་ཅིག་མ་ཞུ་ཅིག་རང་སོ་སོ་གི་ཨ་ནི་ཅིག་ག་ཚོད་རེད། མ་ཞུ་རང་ཞུ་ཁྱེར་ཡོང་གི་འདུག་ཞུ་ཡས་དེ་ཡིན་རེད་བ། གང་ཡིན་ཟེར་ན་ང་རང་ཚོ་ནམ་ལངས་ན་མགོ་འགྲོ་བསྡད་ཟེར་ཅིག་དང་ཁ་ཟ་ན་ཨ་ནི་གོ་བསྡད་ཟེར་ཅིག་འོ་འདི་ལྟ་བུ་རེད་བ། ད་ཁ་ཟེར་མཁན་གསལ་པོ་མེད་པ་ཡིན་ན་ཨ་ནི་ཡོང་གི་མེད་པ་སོང་ཙང་། ཨ་ནི་ངས་གསལ་པོ་དེ་ག་རེ་ཡིན་ཟེར་བས་ན། ད་ང་རང་ཚོ་59་ནས་བྱས་ནས་ཕ་མ་དེ་བ་ཚོ་ཡོང་བྱས་ནས་ཁོ་རང་ཚོ་གི་ཨ་ནི་རབ་དང་རིམ་པ་དཀའ་ངལ་བརྒྱབ་པ་ནང་བཞིན་གྱི་ད་འབྲས་བུ་དེ་མཐོང་ཡ་ཡོད་པ་མི་ཚད་པའི་གི་ཨ་ནི་ང་རང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ང་རང་ཚོ་ཚང་མ་ལ་བྱམས་དང་སྙིང་རྗེ་ལས་ཨ་ནི་ལས་དང་རྒྱུ་འབྲས་ཚེ་འདི་ཕྱི་གང་ག་ང་རང་ཚོ་སྒང་ལ་བཞག་བྱས་ནས་ཁོང་གིས་ཨ་ནི་ལོ་ངོ་16་ནས་བྱས་ནས་ད་ལྟ་ཚུགས་པ་སྐུ་ངལ་བརྒྱབ་པ་མི་ཚད་པའི་གི་ད་ང་རང་ཚོ་ཁ་སང་2020་ཐམ་པའི་གི་སྤྱི་ཟླ་10་པའི་གི་ནང་ལོགས་ནས་ཡང་གནས་ཚུལ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་འཕྲལ་འཕྲལ་གྱི་ཅིག་ཞུ་དགོས་ཁེལ་སོང་། ད་ང་རང་ཚོ་ནས་ཕྱི་ལ་བཀྲ་ཤིས་པ་དང་ནང་ལ་དོན་གྲུབ་སོང་ཐུགས་རྗེ་གནང་ལ་ཞུ་ཡས་དེ་ཕར་ཐུགས་རྗེ་ལེགས་འབུལ་ཞུ་ཡས་དེ་ཕར་བཞག་བྱས་ནས་རེད་བ། ད་ང་ཚོ་ཨ་ནི་དངོས་གནས་དྲང་གནས་ནང་ལ་བཀྲ་ཤིས་པ་མི་འདུག་ཟེར་ནས་ཡང་དེ་ནས་ཡང་ག་རེ་ཞུ་དགོས་རེད། ད་ལྟ་ང་རང་ཚོ་དགའ་ལྡན་ཕོ་བྲང་ལ་ཡ། ད་ལྟ་ང་རང་ཚོ་དགའ་ལྡན་ཕོ་བྲང་ལ་ཡ་བཅར་དགོས་པ་ཅིག་དང་། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་རེད་ཟེར་ནས་ཡང་བསྐྱར་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ཡིན་ན་ད་བར་བརྒལ་གྱི་ཚོགས་འདུ་བར་བརྒལ་གྱི་ད་ལྟ་ང་རང་ཚོ་ཚོགས་གཙོ་ལ་དེ་བཞག་གནང་ནས་དམ་བཅའ་དེ་བཞག་གནང་ནས་ད་ད་ལྟ་ཁ་མཆུ་ཅིག་སྦྱར་ཡོད་རེད་བ། ཡིན་ན་ཡང་ད་ང་རང་ཚོ་ན་ཚ་དང་མ་སོང་སྐྱོན་ཡོང་ཡས་དེ་ག་བ་ནས་ཡོང་གི་རེད། ད་སྐྱོན་དེ་ག་ནས་བྱུང་བ་རེད། ད་རེད་བ། སོང་ཙང་འདི་གང་ག་ག་ནས་ཡོང་བ་རེད་ཟེར་ན། ད་ང་རང་ཚོ་ཁྲིམས་དཔོན་བཙོན་སྲུང་བ་གསུམ་འདི་ནས་ཡོང་བ་རེད་བ། སོང་ཙང་ཁོ་རང་ཚོ་གསུམ་ད་ལྟ་བསྡད་ཡོད་པ་མ་ཚད་པས་དེ་ད་དེ་རིང་ད་ཚེས་12་རེད། ཚེས་15་ལ་ཁོ་རང་ཚོ་ནང་ནས་ད་བསོད་ནམས་ནོར་བུ་དྭགས་པོ་དེ་ཕ་ག་རེ་ཟེར་དགོས་རེད། ད་ཁོ་རང་རི་ཊ་ཡར་མེན་ཊི་ཆགས་འགྲོ་གི་རེད་བ། སོང་ཙང་ད་འདི་ཆགས་པའི་གི་ཉི་མ་གསུམ། ཚེས་15 16 17 18་བྱས་རེད་བ། ད་འདི་ང་རང་ཚོ་གཟིགས་དགོས་ཡས་དེ་གལ་ཆེན་པོ་ཡོད་དྲ་རེད། དཔེར་ན་ད་ང་རང་ཚོ་དཔེ་རི་ཊ་ཡར་མེན་ཊི་ཆགས་པ་ཡིན་པ་ཡིན་ན། ཨ་ནི་རི་ཊ་ཡར་མེན་ཊི་ཆགས་བསྡད་པའི་གི་རྗེས་ལ་ཨ་ནི་གཞུང་གི་ཕྱོགས་ནས་ཁོ་རང་ལ་ང་རང་ཚོ་ད་ལྟ་གཞུང་འཛིན་པ་རྣམ་པ་ཚོ་གི་ག་རེ་ཁོ་རང་ཚོ་ལག་ཆ་ཁོ་རང་ལ་ཨ་ནི་སེ་ཊི་ཕི་ཀེ་ཊི་ག་འདྲས་སྐྱོན་གནང་འདུག་ཨ་ནི་ཁོ་འདི་གཟིགས་དགོས་ཡས་དེ་གལ་ཆེན་པོ་ཡོད་དྲ་རེད། བྱས་ཙང་ང་རང་ཚོ་ཉི་མ་གསུམ་བཞི་ཅིག་འདི་གི་དུས་ཚོད་དེ་ཚེས་15་ནས་བྱས་ཚེས་18་བར་དུ་ང་རང་ཚོ་ཅིག་གི་ཁ་ལག་དང་མ་ཚོ་བའི་བྲོ་བ་དེ་ག་འདྲས་རེད་དེ་ལྟ་ཡས་དེ་གལ་ཆེན་པོ་ཅིག་ངས་མཐོང་ཡོང་གི་འདུག་ང་རང་གི་ངོས་ནས་ཞུ་གི་ཡོད་ད། སོང་ཙང་འདི་འདྲ་ཡིན་པའི་གི་སྐབས་དེ་ལ་ད་ལྟ་ན་ང་རང་ཚོ་སྤྱི་བཏང་གི་ད་འདི་བརྙན་ཐུང་འདི་གི་ནང་ལ་ད་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་རེད་བ། ད་འདྲ་མི་འདྲ་མང་པོ་ཞིག་ཡོང་གི་ཡོད་པ་སོང་ཙང་ཨ་ནི་བརྙན་ཐུང་ཁ་ཤས་ཀྱི་ནང་ལ་ཨ་ནི་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་དགོས་རེད། ད་ང་ན་ཡང་ཟེར་ན། དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ཁ་ཤས་ལྟ་ཡས་ལ་ང་རང་ཚོ་ངོ་ཚ་པོ་དེ་འདྲས་ཀྱི་སྐད་འབོད་དེ་འདྲས་ཡོང་གི་འདུག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ཉེ་ཆར་གྱི་ད་ལྟ་ཁྱེད་རང་ཚོ་དེ་ག་ཚོད་རེད། བརྙན་ཐུང་གཅིག་གི་ནང་ལ་ཨ་ནི་བླ་མ་ད་ལྟ་ཁོ་རང་ཟམ་གདོང་བླ་མ་གཅིག་གཟིགས་གནང་དང་ཨ་ནི་པར་དེ་བ་ག་འདྲས་བཟོ་པོ་བཞག་བཞག་གཅིག་བྱས། བརྙན་ཐུང་དེ་ལ་བལྟས་པ་ཡིན་ན་ང་རང་ཚོ་ད་དམ་པ། སོང་ཙང་དེ་འདྲ་ཡིན་པའི་གི་སྐབས་དེ་ལ་སྤྱིར་བཏང་གི་ང་རང་ཚོ་ཨོ་པོ་ཟི་ཤན་པར་ཊི་ཟེར་དེ་ག་རེ་ཡིན་ན་རང་རང་སོ་སོ་ལྟ་བ་ལངས་ཕྱོགས་དང་ཨ་ནི་དམིགས་ཡུལ་ལོགས་ཀ་ཅིག་གི་དེ་དམིགས་ཡུལ་དང་ཚང་མ་ལྟ་བ་ལངས་ཕྱོགས་ཅིག་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་རེད་བ། ང་རང་ཚོ་ད་ལྟ་མི་ཡི་ལུང་པ་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་རང་བཙན་ཡོད་པའི་གི་ཨ་ནི་རྒྱལ་ཁབ་ཀྱི་མི་གི་གནང་སྟངས་དེ་བ་དེ་ང་རང་ཚོ་གནང་ཡ་ཡོད་མ་རེད་ཞུ་ཡ་ཡིན་རེད་བ། དཔེར་ན་ཆ་ལ་བཞག་པ་ཡིན་ན། དབུ་ལ་བཞུགས་པའི་གི་དབུ་ཁྲིད་ཡིན་ན་འདྲ་འདུག་རེད་བ། ཨ་ནི་མི་མང་རྣམ་པ་ཚོ་ཡིན་ན་རེད། དགོངས་པ་ཡག་པོ་བཞེས་འགྲོ་ཞི་མི་ལས་ཁེ་ཡ་ཅིག་དང་། བསྡད་རི་མོ་ལས་ཁེ་ས་ཅིག་མ་བྱས་པ་ཡིན་པ་ཡིན་ན། འདི་ང་རང་ཚོ་རྒྱ་གར་ལུང་པ་དེ་གི་ནང་ལ། ག་རེ་ཟེར་དགོས་རེད། ཁོ་རང་ཚོ་རྒྱ་གར་ནང་ལོགས་ལ་དེ་རིང་སང་གནས་ཚུལ་མང་པོ་ཞིག་ཆགས་འགྲོ་གི་ཡོད་པ་སོང་ཙང་ཨ་ནི་ང་རང་ཚོ་ཕྱི་གི་ཨ་ནི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཅིག་གི་ཨ་ནི་ཁོ་རང་ཚོ་གི་ད་ལྟ་ང་རང་ཚོ་སྐྱབས་བཅོལ་དེ་དེ་རིང་ལེན་བཞག་ཡོད་རེད་བ་ལ། ད་སྐད་ཆ་རྡོག་རྡོག་དེ་དེ་རེད་བ། གཙང་མ་གཙང་རྐྱང་རེད་བ་ལ། སོང་ཙང་ད་འདི་གི་ལབ་ལ་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། ད་ད་ལྟ་ང་རང་ཚོ་གི་ད་དཔེ་དབང་ཆ་དེ་མ་ཚད་པ་དབང་ཚད་དེ་ཚང་མ་དེ་སུ་ལ་ཕུལ་བཞག་ཡོད་རེད་ཟེར་ན་སྲིད་སྐྱོང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཕུལ་བཞག་ཡོད་རེད་བ། སོང་ཙང་འདི་འདྲའི་ཡིན་པའི་སྐབས་དེ་ཁ་སང་སུད་སི་ལ་དྲི་བ་དྲིས་ལན་གྱི་གནང་སྟངས་རེད། ཨ་ནི་ག་རེ་གི་ཐོག་ལ་ཡིན་ན་རེད་བ། ཁོ་རང་ལ་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་རེད་བ། སོང་ཙང་ད་འདི་ཡང་ང་ཚོ་སྲིད་སྐྱོང་ལ་སྐྱོན་ཅིག་ངས་ལྟ་གི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་གི་ཨ་ནི་ཞལ་ནས་གསུངས་པ་འདི་བ་ངས་ལབ་རྒྱུ་མ་བྱུང་ཟེར་འདི་བ་ད་དངོས་གནས་ཚད་དང་བརྒལ་བ་དང་ངོ་ཚ་པོ་སྐད་ཆ་རེད་བ། འདི་གང་ག་པུ་རུབ་ཡོད་ཡོད་རེད་བ། དེ་ནས་ཁོ་རང་གིས་ག་རེ་གསུངས་ཡོད་ག་རེ་གསུངས་མེད་རེད་མ་རེད་གཅིག་འདི་ཞུ་ཡས་བྱུང་། གཉིས་དེ་ལ་བལྟས་པ་ཡིན་པ་ཡིན་ན། ང་རང་ཚོ་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཁ་ནས་སྐད་ཆ་གཅིག་བཏོན་ཚར་བ་འདི་ད་གཅིག་བྱས་ཨ་ནི་མེ་མདའི་སྐམ་པ་ནེམ་བྱས་ནས་ཞུས་བཞག་པ་འདི་མདེའུ་འདི་ཚུར་ཡོང་ཡས་ཡོད་མ་རེད་བ། ད་བྱས་ཙང་འདི་འདྲའི་གི་ཁ་དན་ཚིག་ལ་གནས་པོ་གཅིག་དགོས་ཡས་འདི་ང་རང་ཚོ་གང་ལྟར་ད་ལྟ་སྲིད་སྐྱོང་དེ་ལ་འདི་འདྲའི་ངས་མཐོང་གི་མི་འདུག་རེད་བ། ཡིན་ན་ད་སྲིད་སྐྱོང་ཡིན་པ་སོང་ཙང་ཁོ་རང་གིས་འདི་འདྲའི་གསུང་དགོས་ཀྱི་ཡོད་ན་དེ་ཡག་ག་ཆབ་སྲིད་དང་འབྲེལ་བ་ཡོད་ཟེར་ན་འདི་ཆབ་སྲིད་ཀྱི་འབྲེལ་བ་རྩ་བ་ཉིད་ནས་མེད་པ་ཅིག་རེད་ཤག་ཨ་ནི་གཅིག་གཅིག་བྱས་གཉིས་ཐོག་དེ་ལ་བལྟས་པ་ཡིན་ན་དུ་བ་ཟེར་མཁན་འདི་མེད་པས་མེ་ཟེར་མཁན་འདི་མ་བཏང་བ་ཡིན་ན་དུ་བ་དོན་ཡང་ཡོང་མེད་པ་སོང་ཙང་ཨ་ནི་པར་དང་གང་འདྲའི་ཅིག་གི་ནང་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཀེ་རེག་ཊར་བརྗོད་རོགས་སྤྱོད་པ་དེ་དེ་ཅིག་ཡ་ག་རེ་ཞུ་དགོས་རེད། ང་རང་ཚོ་ཡིན་ན་ཁོ་རང་ཡག་པོ་བསྟན་དགོས་ཡ་གང་ཡིན་ཟེར་ན་སྲིད་སྐྱོང་རེད་བ། དེ་ང་ཚོ་བོད་ཟེར་མཁན་འདི་འཛམ་བུ་གླིང་འདི་གི་ནང་ལ་བོད་ཟེར་མཁན་འདི་མི་དངོས་གནས་དྲང་གནས་ཀྱི་མི་ཚང་མ་རེད་བ། རང་རང་སོ་སོ་ཨ་ནི་ག་རེ་ཟེར་རྒྱལ་ཁབ་དང་ལུང་པ། ཨ་ནི་འདི་ནང་བཞིན་ཅིག་གི་ང་རང་ཚོ་མི་དྲང་པོ་ཡོད་པ་དང་མི་བླ་མ་དཀོན་མཆོག་ཚེ་ཚུགས་ཡོད་པ་དང་མི་ཉམ་ཆུང་ཡོད་པ་དང་མི་དངོས་གནས་དྲང་གནས་ཚོད་དང་ལྡན་པ་ཡོད་པ་ཅིག་མི་གི་ཨ་ནི་ང་རང་ཚོ་ལ་མཐོང་ཅིག་བྱ་དགོས་རེད་བ། སོང་ཙང་ང་རང་ཚོ་གི་མཐོང་འདི་སྲིད་སྐྱོང་ལགས་ལ་ངས་ཞུ་གི་ཡོད་རེད་བ། བརླག་མ་བཅུག་རོགས་གནང་ཞུ་གི་ཡོད་རེད་བ། གཅིག་བྱས། གཉིས་དོན་དེ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁྱེད་རང་གིས་ད་ལྟ་པར་མང་པོ་ཞིག་ང་ཚོ་མཐོང་འདི་པུ་རུབ་ཡོད་རེད་བ་གང་ག་སོང་ཙང་འདི་པར་དེ་ཚང་མ་དངོས་གནས་ད་ག་རེ་ཟེར་བ་ཐར་ཌི་ཀི་ལ་སི་གི་ང་ཚོ་ཡིན་ན་མི་དཀྱུས་མ་ཡིན་ན་དེ་འདྲའི་པར་རྒྱག་གི་མ་རེད། དེ་འདྲའི་གི་ཨ་ནི་ཁྱེད་རང་གི་ཕྱག་དེ་བ་གཟིམ་སྟངས་དེ་བ་དཔེ་མི་སྲིད་བུད་མེད་ལ་ཟོར་པོ་རེད་ཤག་རེད་བ། བུད་མེད་ཟེར་མཁན་འདི་གིས་ཁྱེད་རང་སྟོན་བྱས་ནས་ད་ལྟ་ཁྱེད་རང་ཅིག་གོམ་པ་རྒྱབ་ཡས་ཡོད་པ་དང་། ཡ་དངོས་གནས་ས་སྟེང་འདི་རུ་ཡར་མར་འགྲོ་ཡས་ཡོད་པས་དེ། བུད་མེད་ཅིག་གི་ཡིན་པ་སོང་ཙང་ཁྱེད་རང་ལ་ཨ་མ་ཡོད་པ་སོང་ཙང་དེ་ཡི་བུད་མེད་ཅིག་རེད། འདི་ལ་ཁྱེད་རང་གིས་དངོས་གནས་བསམ་ནས་བུད་མེད་ལ་བརྩི་མཐོང་བཞག་དགོས་ཡས་དེ་གལ་ཆེན་པོ་ཞིག་ངས་མཐོང་གི་འདུག་རེད་བ། གཅིག་དེ། གཉིས་ཐོག་དེར་བལྟས་པས་ག་རེ་ཟེར་བ་ཡིན་ན་ཁྱེད་རང་ཞལ་བཟང་པོ་ཡེ་དྲག་མི་འདུག་ཁྱེད་རང་ཞལ་གཉིས་རེད་ཤག་ག་རེ་ཡིན་ཞུས་པ་ཡིན་ན། ད་ད་ལྟ་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཙན་བཟུང་རེད་བ། དབང་ཆའི་ནང་ལ་བསྡད་བཞག་པའི་གི་ཨ་ནི་མི་ངན་གསུམ་འདི་གི་ཆེད་དུ་ལ་ཁྱེད་རང་གི་ཚིག་གཅིག་ཡང་བེད་སྤྱོད་གནང་གི་མི་འདུག་བ། བྱས་ཙང་ཚིག་གཅིག་བེད་སྤྱོད་པ་མ་གནང་བ་འདི་ག་རེ་ཐུག་དགོས་རེད་ཟེར་ན། ང་ཚོ་མི་མང་གི་ངོས་ནས་ཡིན་པ་ཡིན་ན་རང་དྲང་བདེན་མེད་པ་གཅིག་ང་ཚོ་གི་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་ང་ཡིན་ན་ད་ག་རང་ཡིན། 100%ཐམ་པ་ཡིན། འདི་མཐར་སྐྱེལ་ཐུབ་ཀྱི་ཡོད་རེད་བ། མཐར་སྐྱེལ་གྱི་ནང་ནས་ངས་ཞུ་གི་ཡོད་མ་གཏོགས་ཀྱི་ཡང་སྐད་ཆ་མགོ་ཚོས་ལ་མ་ཚོས་དང་དེ་འདྲའི་རྩ་བ་ཉིད་ནས་ངས་ཞུ་གི་མེད། གཅིག་བྱས། གཉིས་ཐོག་དེར་བལྟས་པ་ཡིན་པ་ཡིན་ན། ཉེ་ཆར་རང་ཨ་ནི་ག་རེ་ཟེར་གཞིས་ཆགས་ཁག་དང་གནས་སྤོ་མང་པོ་ཅིག་ལ་དྭགས་དང་མང་པོ་ཅིག་ཕུལ་ཟེར་བ་ཡིན་ན་ཡང་རང་ལ་དངོས་གནས་དྲང་གནས་ཀྱི་ཅིག་གི་ག་རེ་ཟེར་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་རྩ་བ་ཉིད་ནས་མི་འདུག་ད་འདི་དངོས་གནས་རང་འདི་སྒང་ལ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་དེ་གཅིག་བྱས། གཉིས་ཐོག་དེར་བལྟས་པ་ཡིན་ན་གང་ཡིན་ཞུས་པ་ཡིན་ན་ངའི་གི་འོས་ཅིག་ཡོད་རེད། འདི་ཁྱེད་རང་ལ་ངས་ཕུལ་མེད། ངས་སྐད་ཆ་དྲང་པོ་དྲང་རྐྱང་ཡིན། ངའི་གི་འོས་ཕུལ་ས་འདི་ད་ལྟ་རྒྱ་རི་སྒྲོལ་མ་ལགས་ཁོ་རང་རེད། ཨ་ནི་རྒྱ་རི་སྒྲོལ་མ་ལགས་དང་ང་རང་གཉིས་བར་དུ་དེ་ལ་ཡང་ཏིས་ཅིག་འབྲེལ་བ་ཡེ་དྲག་ཡག་པོ་ཞིག་མེད། ང་ཚོ་ཡང་ཅིག་ག་རེ་ཟེར་བ་རེད། ད་ང་རང་སྒེར་གྱི་ཐོག་ནས་ང་ཚོ་འབྲེལ་བ་སྤུས་དག་པོ་ཞིག་མེད། ང་ཚོ་གཉིས་རྩེ་གཅིག་གཉིས་གཅིག་གཉིས་ཤོར། འདི་དགའ་ལྡན་ཕོ་བྲང་གི་ག་རེ་ཟེར་བ་རེད། གནས་ཚུལ་གཅིག་གི་དོན་དག་རེད་བ། ཡིན་ན་ཡང་ག་རེ་ཟེར་ན་མོ་རང་ངོས་ནས་དྲང་པོ་གཅིག་དང་གཅིག་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་མོས་ཤ་ཚ་བྱས་ནས་ལས་ཀ་ཕྱག་ལས་གནང་ཐུབ་ཡས་ཀྱི་དངོས་གནས་དྲང་གནས་ཀྱི་མོ་རང་ལ་ནུས་པ་ཡོད་རེད། ཨ་ནི་རྒྱ་གར་གྱི་ཁྲིམས་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད་པ་མི་ཚད་པའི་གི་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་འདི་གི་ནང་ལ་མོ་རང་ཅིག་ ག་རེ་ཟེར་རེད། བྱེད་ཐུབ་པའི་གི་ནུས་པ་ཞིག་འདུག་བསམ་ནས་ད་ངས་མོ་རང་ལ་ངས་འོས་དེ་བླུགས་ཡིན་རེད་བ། ད་དེ་ངས་གཙང་མ་གཙང་རྐྱང་ཞུ་ཡས་ཅིག་བྱུང་རེད་བ། ད་རྟ་རྒྱུགས་ཚར་རེད། བུད་ཡས་ཚར་རེད་རེད་བ། སོང་ཙང་ད་ད་ལྟ་འདི་གི་ནང་ལ་ང་རང་ཚོ་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། དཔེར་ན་རྩ་དོན་གླིང་ཡིན་ན་འདྲ་འདུག་རེད་བ། དར་ནག་ཚོགས་པ་ཡིན་ན་འདྲ་འདུག་རེད་བ། ང་ཚོ་བོད་པའི་གི་ཆབ་སྲིད་དང་ཨ་ནི་ང་རང་ཚོ་གི་ད་ལྟ་བོད་མི་བཙན་བྱོལ་གི་སྒྲིག་འཛུགས་དེ་གཏོར་ཡས་ཀྱི་སྐད་ཆ་ཅིག་མ་གཏོགས་གི་འདི་ཡག་ཡག་པོ་ཡོང་ཡས་དང་གསོ་སྐྱོང་བྱེད་ཡས་ཀྱི་སྐད་ཆ་ཅིག་བཤད་ཀྱི་མེད་པ་སོང་ཙང་ཨ་ནི་ཁྱེད་རང་ཚོ་བྱ་བ་ལམ་འགྲོ་རྩ་བ་ཉིད་ནས་འགྲོ་གི་མ་རེད། འགྲོ་ཐུབ་ཡས་ཡོད་མ་རེད། གང་ཡིན་ཞུས་པ་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་བོད་རིགས་འདི་གི་རྒྱབ་དེ་ལ་ལྷ་ཆོས་སྐྱོང་སྲུང་མ་གང་ག་དེ་ལངས་བསྡད་པ་ཡོད་པ་སོང་ཙང་། སྤྱན་གཟིགས་ཀྱི་ཡོད་པ་སོང་ཙང་། དྲང་པོ་དྲང་རྐྱང་ཡིན་པ་སོང་ཙང་། ཁྱེད་རང་ཚོ་གི་ནུས་པ་དེ་ནུས་མེད་ཆགས་འགྲོ་གི་རེད་ཞུ་ཡས། འདི་ལས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་རང་སོ་སོ་ཕྱག་ལས་གནང་བ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚེ་འདི་ལ་ཕན་པ་ཅིག་ཡོང་གི་རེད། ཕྱི་མ་ལ་ཡིན་ན་ཕན་པ་ཅིག་མི་ཚེ་འདི་ཨ་ནི་ཁྱེད་རང་ཕུགས་དང་ལྡན་པ་ཅིག་ཡོང་གི་རེད་ཟེར་ངས་དར་ནག་ཚོགས་པ་ཡིན་ལ་ཞུ་ཡས་དེ་བྱུང་། དེ་ཞུ་གི་ཡོད་རེད་བ། འདི་ན་ཡི་རྩ་དོན་གླིང་ཡིན་ན་འདྲ་འདུག་རེད་བ། སོང་ཙང་ཨ་ནི་ང་ཚོ་བོད་མི་གི་སྒྲིག་འཛུགས་དང་གཅིག་བྱས། ཨ་ནི་ང་རང་ཚོ་བོད་མིའི་ནང་ཚོགས་ལ་ཡར་དཀྲུག་ཤིང་རྒྱབ་ཡས་དང་མ་ག་རེ་ཟེར། རྒྱ་མི་ལ་གོ་བདེ་བའི་ལས་ཀ་བྱས་བསྡད་མཁན་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་ཞལ་ལ་བསྟན་མ་བསྟན་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཟེར་ནས་ཁ་སྙན་པོ་ཅིག་བཤད་མ་བཤད་ཁྱེད་རང་ཚོ་དམྱལ་བའི་ནང་ལ་འགྲོ་ཡས་ཡིན་པ་སོང་ཙང་དམྱལ་བ་ལ་མ་འགྲོ་བའི་ད་ལྟ་ཁྱེད་རང་གི་རྣམ་པ་ཚོ་གི་ཕྱག་ལ་ཡོད་པ་ཙང་དགོངས་པ་བཞེས་རོགས་གནང་ཞུ་ཡས་རེད་བ། ད་ངས་ཉམས་པ་སླར་གསོ་གི་ནང་ནས་ཚིག་ཁ་ཤས་ཞུ་ཡས་ཡིན་རེད་བ། སྤྱིར་བཏང་ང་འདི་ཚོགས་མི་བྱས་བྱས་ནས་ཡུན་རིང་པོ་ཟེར་ར་སྐད་འགྲོ་འགྲོ་གི་མེད་རེད་བ། ད་ག་རེ་ཟེར་ན་ངས་མང་པོ་ཅིག་ད་ང་ཚོ་ག་རེ་ཟེར་དགོས་རེད། ཉམས་ཞིབ་བྱས་པའི་ང་རང་གི་རེད་བ། རང་སྐད་ཆ་ཧ་མ་གོ་ནས་མི་ལ་སྐད་ཆ་དྲིས། མི་ལ་སྐད་ཆ་དྲིས་ནས་ཧ་མ་གོ་ནས་སྨོན་ལམ་བརྒྱབ་པ་ཡིན་རེད་བ། གང་ག་བརྒྱབ་ནས་ཨ་ནི་ཉམས་པ་སླར་གསོ་དེ་ཡང་དག་པ་གི་ངོས་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་མི། ང་རང་ཚོ་ཆོལ་ཁ་གསུམ་གྱི་ཨ་ནི་ཉམས་ལེན་བྱེད་པའི་གི་མི་ཚད་པའི་གི་ཉམས་པ་སླར་གསོ་འདི་གི་ནང་གི་ཚོགས་གཙོ་རེད། ཚོགས་མི་རེད། དེ་ནང་བཞིན་ཅིག་གི་སྟངས་འཛིན་རྣམ་པ་ཚོ་རེད། དེ་ནང་བཞིན་ཅིག་གི་ང་ཚོ་མི་མང་རྣམ་པ་ཚོ་ཚང་མ་ག་རེ་དམིགས་ཡུལ་གཅིག་རེད་ཤག་ག་རེ་རེད་ཟེར་ན། ང་རང་ཚོ་བཙན་བྱོལ་གཞུང་ལ་གི་སྒྲིག་འཛུགས་ལ་ཨ་ནི་སྲུང་སྐྱོབ་བྱེད་ཡས་དང་གཅིག་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཁ་ཞལ་ལ་བརྩི་ཡས་དེ་དང་གཉིས། ཨ་ནི་ང་རང་ཚོ་མ་འོངས་པ་ང་རང་ཚོ་བོད་ལ་ཕར་ལོག་ཡས་ཀྱི་འཆར་གཞི་དང་ཚང་མ་ཡིན་ལུགས་ཚུལ་ལྡན། ད་ང་རང་ཚོ་ཡིན་ན་མི་གཅིག་ལ་དགོས། ང་རང་ཚོ་ཡིན་ན་རྒྱལ་ཁབ་གཅིག་ལ་དགོས་པའི་གི་ཨ་ནི་མི་གཅིག་ལ་དགོས་པའི་གི་སྤྱོད་པ་དེ་ཚང་མ་དེ་ག་བ་ལ་འདུག་ཟེར་ན། དེ་ཉམས་པ་སླར་གསོ་ནང་ལ་ཡོད་པ་སོང་ཙང་ང་ཉམས་པ་སླར་གསོ་ལ་ཉམས་པ་སླར་གསོ་གི་ད་ལྟ་ཚོགས་གཙོ་རེད། ཚོགས་མི་རེད། སྟངས་འཛིན་རྣམ་པ་ཚོ་ཚང་མ་རེད། འདི་ནང་བཞིན་ཅིག་གི་ང་ཚོ་བོད་མི་ས་ཡ། ད་ལྟ་ང་རང་ཚོ་བོད་མི་ས་ཡ་6་གི་ནང་དུ་ད་ང་རང་ཚོ་བོད་ལ་ཡོད་མཁན་དེ་ང་རྒྱ་གར་ལ་ཡོད་པའི་གི་སྟོང་ཕྲག་85་ཙམ་ཅིག་གི་ཚང་མ་གི་ང་རང་ཚོ་ཚོགས་པ་འདི་གི་ནང་ལ་ཡོད་པའི་གི་ཚོགས་པ་མཉམ་འཛོམས་ཀྱི་ཐོག་ནས་ད་འདི་གི་ནང་ལ་ང་རང་ཚོ་ཆོལ་ཁ་ཕྱོགས་ཞེན་མེད་པའི་གི་རྐྱེན་ནས་རྣམ་པ་ཚོ་གང་ག་མཉམ་དུ་ལ་ཡ་ད་ལྟ་ང་རང་ཚོ་ཚོགས་པ་འདི་གི་ནང་ལ་ཡོད་པ་དེ་ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་གསུམ་བདེ་ལེགས་ཞུ་བ་མི་ཚད་པའི་གི་ངས་སྔོན་ལ་ཅིག་ཞུས་ཡིན་རེད་བ། སོང་ཙང་ག་རེ་ཡིན་ཟེར་བ་ཡིན་ན། ད་ད་ལྟ་ང་རང་ཚོ་ང་རང་གི་བསམ་ཚུལ་ཡིན། ད་དེ་ང་རང་གི་བསམ་ཚུལ་ཡིན་མ་གཏོགས་ཀྱི་ང་ལ་ཅིག་ཚོགས་པ་ཟེར་ནས་མི་དེ་འདྲས་ད་དེ་འདྲས་ང་རྩ་བ་ཉིད་ནས་མེད་ད། ང་མི་གཅིག་ཡིན། ཡར་འགྲོ་ན་མི་ཡར་འགྲོ་ན་ང་རྡོ་རྗེ་རྒྱལ་མཚན་གཅིག་པོ་ཡིན། མར་འགྲོ་ཡོང་ན་རྡོ་རྗེ་རྒྱལ་མཚན་ཡིན། མ་གཏོགས་ཀྱི་ང་རོགས་པ་དང་དེ་འདྲས་གས་གང་མེད་རེད་བ། དེ་ཁོ་གས་གང་མེད། ཨ་ནི་ཁ་ཤས་ནང་བཞིན་གྱི་ཅིག་དཔུང་དངོས་གནས་ང་མི་ལྔ་དྲུག་ཁྲིད་ནས་ཡར་མར་འགྲོ་ཡས་བཟོ་འདྲ་དང་མང་པོ་ཞིག་དེ་འདྲས་ང་རྩ་བ་ཉིད་ནས་མེད། དངོས་གནས་ཁ་སང་རྣམ་པ་ཚོ་གི་གཟིགས་ཡོད་མདོག་ཁ་པོ་རེད་རེད་བ། ཡིན་ན་ཡང་ང་ཐབས་ཆུང་ཆུང་ཅིག་ལ་མེ་ཚ་པོ་བཏང་བསྡད་མཁན་ཞིག་ལི་ཐང་བ་རྡོ་རྗེ་རྒྱལ་མཚན་ཞིག་ཡིན་མ་གཏོགས་ཀྱི་ང་ཁ་གཅིག་པོ་འདར་ཡས་ཀྱི་སྐད་ཆ་བཤད་བསྡད་པ་དེ་ང་རྩ་བ་ཉིད་ནས་རང་ང་ག་རེ་ཟེར་དགོས་རེད། ང་རང་ཚོ་ང་ཚོ་སྐད་ཆ་བྱོས་རེད་བ། མི་ཡི་ཅི་ལབ་ལ་མ་ལྟ་ཅི་ཅི་ལ་ལྟ་ལ་ལབ་པ་དེ་གང་ག་ལ་ཨ་ནི་ཉན་དགོས་བྱུང་སོང་བ་ན་ག་ཡོང་གི་མ་རེད། མི་གི་དེ་ག་རེ་དེ་མི་དེ་བྱེད་སྟངས་དེ་ལ་ལྟ་ད་ཨ་ནི་མགོ་ཚོས་ཡོང་གི་རེད། སོང་ཙང་འདི་འདྲ་ཡིན་པའི་གི་སྐབས་དེ་ལ་ཨ་ནི་ད་ལྟ་ང་རང་ཚོ་ཁྲིམས་དཔོན་ཨ་ནི་བཙན་བཟུང་གསུམ་དེ་ལ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཏ་རིག་ཚེས་18་19་བར་དུ་ལ་རྣམ་པ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ད་ལྟ་ང་རང་ཚོ་སྤྱི་བཏང་དེ་ད་སྲིད་སྐྱོང་གི་དེ་རིང་སང་སྐྱོང་གི་ཡོད་པ་སོང་ཙང་ཕྱག་ལས་གང་ག་ཡར་མར་སྲིད་སྐྱོང་གི་ཕྱག་ལ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ག་རེ་གནང་ཕྱོགས་ག་རེ་འདི་ལ་བལྟས་པའི་ང་ཚོ་གོམ་པ་རྒྱབ་དགོས་ཡས་ཅིག་རེད་མ་གཏོགས་ཀྱི་ཚེས་པ་15་ཚེས་པ་དཔེར་ན་ཡོང་ཤེས་ཀྱི་རེད། ཁ་ཤས་ཁ་ཤས་ཀྱི་ཐུགས་ལ་ད་ང་རང་ཚོ་ཚེས་15་དེ་ལ་ནི་ཁོ་རང་ཚོ་སང་ཉིན་ཚེས་15་དེ་ལ་ནི་ཨ་ནི་བསོད་ནམས་ནོར་བུ་བདག་པོ་ཁོ་རང་ཕར་རི་ཊ་ཡར་མེན་ཊི་ཆགས་འགྲོ། ཁོ་རང་བསྡད་དགོས་བསམ་ན་བསྡད་ཡོད་མ་རེད། ཁོ་རང་དུས་ཚོད་རྫོགས་ཚར་བ་རེད། ག་ཡིན་ཟེར་ན་ཉི་མ་གཅིག་འདི་ནང་བཞིན་གཅིག་ཁོ་རང་གི་དུས་ཚོད་དེ་རེད་བ། སྤྱི་ཚོགས་ཀྱི་ནང་ལ་རྫོགས་འགྲོ་བའི་གི་ཉེན་ཁ་ཡོད་རེད། ད་འདི་འདྲའི་འདྲ་མི་འདྲ་མང་པོ་བྱས་ཏེ་ངས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་བོད་མི་བོད་རིགས་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་གནོད་སྐྱེལ་མཁན་བདེན་པ་ཡིན་ན། བཀྲ་ཤིས་པ་དང་དོན་འགྲུབ་པ་ཅིག་ཡོང་གི་མ་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་རིགས་ཚོ་ཡིན་ན་རེད་བ། འདི་གམ་ཅིག་གི་ལྐུགས་པ་དང་ཨ་ནི་འདི་འདྲས་ཅིག་གི་དངོས་གནས་དྲང་གནས་ཀྱི་གཉའ་ཁུར་དེ་ངས་འདི་འདྲ་རྩ་བ་ཉིད་ནས་མ་རེད། མི་དང་མི་མི་འདྲ་བ་ཅིག་རེད། ང་ཚོ་བོད་རིགས་དེ་དེ་གི་ནང་ནས་དམིགས་བསལ་དེ་ཨ་ནི་ང་རང་ཚོ་ད་ལྟ་ལི་ཐང་བ་རྣམ་པ་ཚོ་དེ་ཡང་མི་འདྲ་བ་ཅིག་ཡོད་ཡོད་རེད། ད་དེ་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་གནང་རེད་བ། ཁ་སང་རྒྱ་གར་གྱི་ང་རང་ཚོ་འདི། General Major བག་ཤིས་ཁོ་རང་ཕེབས་པའི་གི་སྐབས་དེ་ལ་ལི་ཐང་ལི་ཐང་ལི་ཐང་ཟེར་ནས་ཁོ་རང་གི་ཐེངས་དགུ་བཅུ་ཅིག་དེ་ག་རེ་ཟེར་བ་རེད། ཚོགས་འདུ་དེ་གི་ནང་ལ་ཨ་ནི་ཚོགས་མི་འདི་གམ་ཅིག་ཡོད་པ་ཟེར་མི་ཕལ་ཆེར་650་ལྷག་ཙམ་ཞིག་འདུག་ས། ད་འདི་འདྲས་ཅིག་གི་དཀྱིལ་ལ་ཁོ་རང་གི་ཨ་ནི་བོད་མི་ཟེར་མཁན་འདི་བློ་ཁོག་ཡོད་པ་དཔའ་བློ་ཁོག་ཡོད་པ་དངོས་གནས་དྲང་གནས་ཀྱི་དགྲ་ཡིན་ན་རེད་བ། ཐུག་བསྡད་མཁན་དང་གཉེན་ཡིན་ན་དགའ་བསྡད་མཁན་འདི་བོད་པ་འདི་རེད། བོད་པ་འདི་ཨ་ནི་མི་དྲང་པོ་དྲང་རྐྱང་ཅིག་ཡོད་རེད། འདི་ནང་ནས་དམིགས་བསལ་འདི་ཁམས་ཀྱི་མི་འདི་རེད། མཁྱེན་སོང་ཨ། ཁོ་རང་གི་ཁ་ནས་བཏོན་སོང་ད། འདི་ངས་སྐད་བཤད་ཀྱི་མེད་ད། ད་ལྟ་རྣམ་པ་ཚོ་ལ་ངས་དཀྲུག་ཤིང་སྐྱོང་གི་མེད་ད། དེ་ཁོ་རང་ཚོ་ཁྱེད་རང་ཚོ་ཆོལ་ཁ་གསུམ་གྱི་མི་ཡོད་རེད། གང་ག་ལ་དྲིས་གནང་དང་རེད་བ། སོང་ཙང་འདི་གི་ནང་ནས་དམིགས་བསལ་འདི་ཁམས་ཀྱི་ནང་ནས་ལི་ཐང་བ་མི་འདི་མི། ཨ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ན་དམིགས་བསལ་གྱི་ཁམས་པའི་གི་ནང་ནས་ཁམས་པ་ཟེར་དུས་གང་ལ་རྒྱ་མིས་ཞེ་དྲག་ནག་པོ་ཆོད་ཀྱི་རེད། ཨ་ནི་ཁམས་པ་མི་གཅིག་ལ་རྒྱ་མིས་མི་10་གི་ཨ་ནི་ཁོ་རང་ཚོ་གི་ཚད་རྒྱབ་ཀྱི་ཡོད་རེད། སོང་ཙང་དེ་འདྲ་ཡིན་པའི་སྐབས་ལ་ཁམས་པ་གི་ནང་ནས་ཨ་ནི་ལི་ཐང་བ་ཟེར་མཁན་དེ་མི་དཔའ་བོ་ཞེ་པོ་ཅིག་ཡིན་པ་མི་ཚད་པའི་གི་ཨ་ནི་དཔེ་ང་རང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་མཚན་གང་ག་བཏོན་གནང་སོང་། འདི་ནང་བཞིན་ཅིག་གི་77་གི་དམག་ལ་བཅར་བའི་གི་ང་རང་ཚོ་ད་ལྟ་རྒྱ་ཚ་ཚང་གི་མིང་བཏོན་གནང་སོང་རེད་བ། འདི་ནང་བཞིན་ཅིག་གི་ད་ང་རང་ཚོ་དང་པོ་ག་རེ་ཟེར་པོ་ལི་ཊི་ཀལ་ལི་ཌར་དེ་ཨ་ནི་ཁོ་རང་ག་རེ་ཟེར་ར་ཕྲུག་ངག་དབང་རེད་བ། དེ་ལི་ཐང་བ་རེད་བ། བྱས་ཙང་ཨ་ནི་སྲིད་སྐྱོང་བ་དེ་ང་རང་ཚོ་ད་དཔེ་དངོས་གནས་དྲང་གནས་ཀྱི་ཕྱི་ཡི་ལྕགས་རི་དང་ནང་གི་ནོར་བུ་དེ་རེད་བ། ད་འདི་ང་རང་ཚོ་ད་ལྟ་བློ་བཟང་སེང་གེ་ལགས་ཁོ་རང་རང་ལ་ཨ་ནི་ང་རང་ཚོ་བྱ་དགའ་ག་ཚོད་ཅིག་ཕུལ་ཐུབ་ཀྱི་འདུག་ག་ཚོད་ཅིག་ཕུལ་གྱི་འདུག་འདི་ནང་བཞིན་ཅིག་གི་ཕྱི་རྒྱལ་མི་རིགས་ཀྱི་ཁོང་ལ་ག་ཚོད་བརྩི་གི་འདུག་ད་འདི་ངས་ཞུས་མི་དགོས་པ་རྣམ་པ་ཚོ་གི་གང་མཁྱེན་གྱི་རེད་བ། སོང་ཙང་ཡང་ལི་ཐང་བ་རེད་ཟེར་ནས་ཡང་ངས་ཀྱི་དམིགས་བསལ་གྱི་འདི་ཞུ་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན། ཕྱི་གི་མི་གིས་ན་ཁ་གྲག་ཡོང་གི་བ་རེད་ད། འོ་ཡ། ཁམས་པ་གི་དམག་མང་པོ་ཞིག་བརྒྱབ་པ་མི་ཚད་པའི་གི་ཨ་ནི་འདི་གི་མཉམ་དུ་ལ་ད་ལྟ་ཨ་མདོ་ཡོད་རེད། ཡིན་ན་ཡང་ད་འདི་དམིགས་བསལ་དེ་ལི་ཐང་བ་མི་དེ་མི་དཔའ་བོ་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་ཁོ་རང་གི་ལི་ཐང་བ་མི་ཁ་ཤས་ཅིག་གི་མིང་བཏོན་གནང་ཡོད་རེད། ད་ད་ལྟ་རྣམ་པ་ཚོ་དེ་ག་རེ་ཟེར་བརྙན་ཐུང་དེ་པ་ནང་གཟིགས་གནང་དང་རེད་བ། རྒྱ་གར་གི་ད་ལྟ་ང་རང་གསར་འགོད་གསལ་བསྒྲགས་ནང་ལ་ཡང་བཀོད་གནང་ཡོད་པ་རེད། འདི་ངས་མ། ལི་ཐང་ལི་ཐང་ལི་ཐང་ཟེར་ནས་ཐེངས་མང་པོ་ཞིག་གསུང་བ་མ་ཚད་པའི་གི་རེད་བ། འདི་སྐབས་དེ་ལ་ང་ཡང་ཝིཊ་ནེས་མེད། ད་ཝིཊ་ནེས་དེ་མི་ལྔ་ངས་ཞུས་ཡིན་པ། མི་650་ལྷག་ཙམ་ཞིག་གིས་ཝིཊ་ནེས་ཕུལ་གི་རེད་རྣམ་པ་ཚོ་ལ་རེད་བ། དེ་གི་ནང་ནས་རྣམ་པ་ཚོ་ད་ལྟ་དབུས་གཙང་གི་ད་ག་རེ་ཟེར་བ་རེད། ད་ལྟ་སྒྲོལ་མ་ཚེ་རིང་ལགས་ཁྱེད་ཁོ་རང་ཡོད་ས་ལ་ཚར་མང་པོ་ཅིག་ག་རེ་ཟེར་བ་རེད། མིང་བསྟན་ཚར་བ་ལི་ཐང་བ་ཁམས་པ་མཁྱེན་སོང་ཨ། ཨ་ནི་སྔས་མ་ང་རང་ཚོ་བོད་ག་རེ་ཟེར་བ་རེད། རང་བཙན་ཡོད་པའི་གི་སྐབས་དེ་ལ་ཨ་ནི་རང་དབང་ཡོད་པའི་གི་སྐབས་དེ་ལ་རེད་བ། ད་རང་དབང་ཟེར་གི་ཡོད་ད་ཡང་རང་དབང་འདི་གང་ག་འཕྲོག་རེད་བ་རྒྱ་མི་གིས། བྱས་ཙང་ཡང་རྣམ་པ་ཚོ་མཚམས་མཚམས་ང་རང་ཚོ་སྐད་ཆ་གཅིག་ཏིས་གཅིག་ཡར་མར་ཡོང་སོང་ན་དེ་མང་པོ་ན་མང་པོ་ཞུ་ཡས་ཞིག་འདུག་བ། འདི་ཡག་པོ་ཡོད་མ་རེད། ག་ཡེ་ཟེར་ན་རང་གི་མི་གི་ངས་གི་བཤད་ཡས་དེ་ག་རེ་བཤད་དགོས་རེད་ཟེར་ན། ཨ་ཙི་ང་ཚོ་ནང་མི་ཞིག་རེད། ནང་ཆེན་འདི་གི་ནང་ལ་མི་ནང་ང་རང་ཚོ་ནང་མི་ལ་སྐད་ཆ་བཤད་གི་ཡོད་བསམ་ནས་ངས་བཤད་གི་ཡོད་རེད་བ། རྣམ་པ་ཚོ་གི་ད་ག་རང་གསུང་གི་ཡོད་རེད་བ། བྱས་ཙང་ནོར་འཁྲུལ་ཡོད་པ་ཡིན་ན། ཨོ་ཁྱེད་རང་འདི་འདྲའི་སྐད་ཆ་འདི་ལ་འདི་ནོར་འགྲོ་གི་འདུག་དང་མ་འོངས་པ་འདི་འདྲས་མ་བྱུང་ཟེར། འདི་ཁྱེད་རང་གི་ལམ་རྣམ་པ་ཚོ་གི་འདི་གསུང་བའི་རྣམ་པ་ཚོ་གི་འདི་འདྲས་ཞིག་གནང་བ་ཡིན་པ་ཡིན་ན། ཨ་ནི་སྐད་ཆ་ཡིན་ན་ནོར་འཁྲུལ་ཡོང་གི་མ་རེད། ཨ་ནི་ང་རང་ཚོ་ག་རེ་ཚད་དང་ལྡན་པ་བྱུང་གི་རེད་བ། བྱས་ཙང་ད་ང་རང་ཚོ་འདི་འདྲས་མ་ཡིན་པའི་གི་ཐོག་ནས་ད་ད་ལྟ་རྡ་རམ་ས་ལ་ལ་ག་འདྲས་ཆགས་ཤག་རྡ་རམ་ས་ལ་མར་ཕར་གཡུག་ཞུ་ན་གཞིས་ཆགས་ཁག་ནང་ལ་གནས་ཚུལ་ག་འདྲས་ཆགས་ཀྱི་འདུག་སེམས་ཀྱི་ནང་ལ་ཞེད་སྣང་དང་དངངས་སྐྲག་དེ་འདྲས་འདུག་བ། བྱས་ཙང་ད་ག་རེ་རེད། ད་ད་ལྟ་ངས་གི་ད་ལྟ་ང་རང་ཚོ་ལས་ཀ་དེ་ཚང་མ་སྲིད་སྐྱོང་གི་ཕྱག་ནས་ཕར་འགྲོ་གི་ཡོད་རེད་བ། ད་ག་མ་འོངས་པ་ག་རེ་ཡོང་ས་འདུག་མི་འདུག་འདི་རྣམ་པ་ཚོ་གིས་ད་ལྟ་འདི་གདེང་ཚོད་སྐྱོན་ཚར་ཡིན་གྱི་རེད། ང་རང་ལ་ཡིན་ན་གདེང་ཚོད་ཞིག་ཏན་ཏན་ཡོད་རེད་བ། ཡིན་ན་ཡང་རེད་བ། ང་རང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྐུ་དྲིན་དང་གཅིག་སྙིང་སྟོབས་དེ་ལ་ང་ཚོ་ངོས་ནས་ཕ་མ་དེ་བ་གི་སྨོན་ལམ་དང་ཨ་ནི་ངོ་དྲང་པོ་དྲང་བཞག་བསྡད་བཞག་པའི་རྐྱེན་དེ། རྐྱེན་གྱིས་ཨ་ནི་ང་རང་ཚོ་ད་ལྟ་གཞུང་གཅིག་ཚུགས་ཐུབ་པ་མ་ཚད་པའི་གི་ང་ཚོ་བོད་ལ་ཏན་ཏན་ལོག་གི་རེད། བོད་ལ་ལོག་པ་མ་ཚད་པའི་གི་ང་ཚོ་འཛམ་བུ་གླིང་འདི་ལ་ཕན་ཐོགས་ཅིག་ཡོང་བའི་གི་ང་ཚོ་བོད་མི་གི་ཕྱོགས་ནས་ཡང་ཕན་ཐོགས་ཅིག་ཡོང་བའི་གི་ངས་སྨོན་ལམ་དང་མཉམ་དུ་ཞུས་བྱས་ནས་ཨ་ནི་རྣམ་པ་ཚོ་རྣམ་པ་ཚོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཨ་ནི་ངས་འདི་སྐད་ཆ་བཤད་འདི་ནང་ཏིས་ཅིག་ནོར་འཁྲུལ་འདྲ་དང་ཡང་རྒྱུན་རིང་པོ་འདྲ་ཆགས་ཡོད་ན་ནི་དགོངས་དག་ཐུགས་བདེན་ཞུ་ཡས། དཔེར་ན་ང་རང་ཚོ་འདུག་ཁ་ཤས་ཀྱི་ནང་སྐད་ཆ་དུམ་དུམ་བཤད་དགོས་རེད་ཟེར་གྱི་འདུག་དུམ་དུམ་ཡོང་ཤེས་ཀྱི་མ་རེད་བ། དེ་རིང་ཆང་ས་བརྒྱབ་སང་ཉིན་སྤུ་གུ་སྐྱེ་གི་རེད་བས་ལ། ཆང་ས་བརྒྱབ་ནས་ཟླ་བ་9་གི་རྗེས་ལ་སྤུ་གུ་སྐྱེ་གི་ཡོད་རེད་བ། ཨ་ནི་སྤུ་གུ་གི་འཚར་ལོངས་དེ་ཟླ་བ། ལོ་གཅིག་ལ་མ་གཏོགས་ཁོ་བསྡད་ཐུབ་ཀྱི་མ་རེད་བ། ལ་གང་ག་མཉམ་དུ་ཡོང་གི་མ་རེད་བ། ཁ་ལག་ཡིན་ན་བཟོ་དུས་སྒང་ལ་དུས་ཚོད་དགོས་ཀྱི་འདུག་བ། བཙོང་གཏུབ་དགོས་ཀྱི་རེད། ཨ་ནི་ཚོད་མ་གཏུབ་དགོས་ཀྱི་རེད། ག་རེ་ཡིན་ན་གཏུབ་དགོས་ཀྱི་རེད། ཨ་ནི་བརྔོས་དགོས་ཀྱི་རེད། ཨ་ནི་གཞི་ནས་ཨ་ནི་ཁོ་ཡ། བཙོས་བྱས་ནས་ཨ་ནི་འགྲིག་གི་རེད་བ། འདི་ལ་དུས་ཚོད་ཅིག་དགོས་ཀྱི་རེད་བ། བྱས་ཙང་ཨ་ནི་ཁ་ཤས་པའི་སྐུ་ངལ་སྐུ་དྲིན་དེ་ཞེ་པོ་དེ་འདྲས་ཡོད་ས་རེད། ག་དུས་ཡིན་ན་ཅིག་སྐད་ཆ་དེ་ཡག་པོ་འདུག་དེ་ཡིན་ན་སྐུ་ཅིག་ཉུང་ཉུང་བཏང་རོགས་བྱས་ཟེར། ཉུང་ཉུང་བཏང་བའི་གི་རྐྱེན་གྱིས་ན་ང་རང་ཚོ་དེ་རྒྱ་གར་ལུང་པ་ལ་སླེབས་པ་དེ་རེད་ད་ཁོང་། མཁྱེན་སོང་ཨ། སྔོན་མ་སྤྱི་ཚོགས་རྙིང་པ་གི་ཉུང་ཉུང་བཏང་བཏང་ཉིན་གི། བླ་མ་ན་ནས་བླ་ཆེན་ཚང་མ་བཀྲོངས། སེ་ར་ལ་དམག་བརྒྱབ། རྭ་སྒྲེང་རིན་པོ་ཆེ་དེ་བ་བཀྲོངས། ཨ་ནི་ང་རང་ཚོ་ཕ་གི་ལ་སློབ་གྲྭ་དེ་མ་བཅུག་པ་བྱས། དེ་ད་ག་རང་རེད། སྔར་དང་རིང་ལུགས་ཀྱི་ལས་ཀ་དེ་ཡོང་ཡས་ཡོད་མ་རེད། བྱས་ཙང་མགོ་ནས་གཞུག་ཚུགས་པ་བཤད་དགོས་ཡས་དང་ཉན་དགོས་ཡས་དེ་གནད་འགག་ཆེན་པོ། སོང་ཙང་ཨ་ནི་ཕར་ཞུ་དགོས་ཡས་དང་གསན་དགོས་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། ཨ་ནི་ངས་ད་ལྟ་དེ་ཞུ་བ་དེ་རྣམ་པ་ཚོ་གི་ཐུགས་ལ་ཅིག་བཅག་ཐུབ་པ་ཡིན་ན་ནི་བཅག་རོགས་བྱས། བཅག་ཐུབ་མེད་ན་ཨོ་ཁེ་ནོ་པོ་རོབ་ལེམ། ཨ་ནི་ཕར་གཡུག་བཞག་རོགས་གནང་ཞུ་ཡས་དེ་ཡིན་རེད་བ། ཡིན་ན་ཡང་རེད་བ། ང་རང་ཚོ་རེད་བ། སྔོན་མ་ནང་བཞིན་གྱི་སྤྱི་ཚོགས་རྙིང་པའི་གི་དགོངས་པ་དེ་ད་བཞེས་མཁན་སུ་ཡོད་མ་རེད་དེ། ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་དེ་བགྲེས་དུ་བགྲེས་དུ་འགྲོ་དུས་སྒང་ལ་ཨ་ནི་ང་ཚོ་བོད་མི་སྤྱི་ཚོགས་འདི་གི་ནང་ལ་མི་རེ་གཉིས་རེ་གཉིས་ཀྱིས་ཨ་ནི་མང་པོ་ཅིག་དཀྲུགས་བྱས་ནས་ཨ་ནི་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ཁེ་ཕན་ལེན་བྱས་ནས་ཨ་ནི་ད་རིང་སང་བསྡད་བཞག་མཁན་མང་པོ་འདུག་བ། དེ་མང་པོ་བརྗོད་རེད། འདི་ང་རང་ཚོ་གི་དུས་ནམ་ཡིན་ན་བཞག་གནང་ཡས་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་དམངས་གཙོ་རང་དབང་ཡོད་པའི་གི་ཨ་ནི་ང་རང་ཚོ་ཆ་ཤས་དེ་ལེན་བྱས་ནས་ང་རང་ཚོ་དམངས་གཙོ་གི་ལ་བཅའ་ཁྲིམས་ཅིག་ཡོད་རེད། འདི་བཅའ་ཁྲིམས་དེ་ཡིད་གསུམ་ལ་འགྲོ་དགོས་ཡས་དང་འདི་བཅའ་ཁྲིམས་དེ་ལ་འགལ་བ་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་རྒྱ་གར་ལུང་པར་བསྡད་ཡོད་པ་སོང་ཙང་ཨ་ནི་རྒྱ་བོད་གཉིས་ཀྱི་ཁྲིམས་གཉིས་ཆར་གཏུག་དགོས་ཡས་དེ་གལ་ཆེན་པོ་ཅིག་ངས་ཀྱི་མཐོང་གི་འདུག་རེད་བ། བྱས་ཙང་ཨ་ནི་ད་ལྟ་ང་རང་ཚོ་རྡ་རམ་ས་ལ་རེད། འདི་ནང་བཞིན་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ག་བ་ཅིག་ནང་ལ་འགྲོ་གི་ཡོད་པ་ཡིན་ན་སྐད་ཆ་དཔེ་སིམ་པལ་ཞེ་པོ་ཅིག་རེད་འདུག་བ། ཁ་ཤས་ཀྱིས་སྐད་ཆ་འདི་ལབ་ཀྱི་འདུག་བ། མང་ཆེ་བ་ཅིག་གིས། ཨ་ནི་ཁྱེད་རང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས་དང་སྔོན་མ་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས་དེ་འདྲའི་སྐད་ཆ་དྲིས་ཀྱི་འདུག་བ། དཔེ་འུ་ཐུག་གི་ལས་ཀ་རེད་བ། ད་དེ་འུ་ཐུག་གི་སྐད་ཆ་བཤད་དགོས་རེད་བ། ང་ཚོའི་རྒྱབ་སྐྱོར་དེ་སུ་ང་རང་གི་རྒྱབ་སྐྱོར་དེ་སུ་ལ་བྱེད་དགོས། དྲང་པོ་དྲང་བཞག་དང་དཀོན་མཆོག་ཚེ་ཚུགས་ཀྱི་ལས་ཀ་བྱེད་མཁན་དེ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་གཏོགས་ཀྱི་ངས་གཞུག་ངས་འདི་འདྲ་སྐྱེས་བྱུང་བས་དེ་ང་ཡེ་དྲག་མགོ་ཚོས་ཀྱི་མི་འདུག་རེད་བ། སོང་ཙང་ཡིན་ན་ད་ཁྱེད་ང་རང་ཚོ་བོད་རིགས་རྣམ་པ་ཚོ་ཚང་མ་རེད་བ། ཨ་ནི་བྱུང་དོན་བྱུང་བ་ཡིན་ན་ངས་ལག་པ་ཕྱག་རྒྱ་བྱས་ནས་རྣམ་པ་ཚོ་ཞུ་གི་ཡོད་རེད་བ། ང་རང་ཚོ་ཉམས་པ་སླར་གསོ་འདི་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་ད་ཆོལ་ཁ་གསུམ་གྱི་མི་ཡོད་པ་སོང་ཙང་ང་རང་ཚོ་ཆོལ་ཁ་ཕྱོགས་ཞེན་མ་བྱས་པ་བྱས། ཁ་གཅིག་པུ་དང་ཨ་ནི་འདི་བརྙན་ཐུང་འདི་ནང་ལ་མ་ཡིན་པའི་གི་རེད་བ། སྤྱི་བཏང་ནས་རེད་བ། ང་རང་ཚོ་ད་གང་ད་ང་རང་ཚོ་ཆོལ་ཁ་ཕྱོགས་ཞེན་བྱས་ནས་ང་རང་ཚོ་དོན་དག་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་ང་རང་ཚོ་ཤོག་ཁག་ཕྱོགས་གསུམ་སྒྲིག་བྱས་ནས་ང་རང་ཚོ་འགོ་ཚུགས་ཤེས་ཡ་མ་རེད། སྲིད་སྐྱོང་གཉིས་ཡ་དབྱེ་མེད་བལྟས་བྱས་ནས་ང་རང་ཚོ་རང་བཙན་དེ་བསྐྱར་ལེན་བྱེད་ཐུབ་ཀྱི་མ་རེད། ང་རང་ཚོ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་རང་བཞིན་གྱི་ཤུགས་རྒྱབ་བྱས་ནས་ནུས་པ་བཏོན་བྱས་ནས་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། ང་རང་ཚོ་སྐད་འབོད་བྱེད་ཡ་ལ་སོགས་པ་ཚང་མ་མི་གིས་མི་དང་རྒྱུ་གིས་རྒྱུ་བཏང་བ་ཡིན་ན་དོན་དག་ཏན་ཏན་འགྲུབ་ཀྱི་རེད། ངས་ཞུ་གི་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་དགོངས་དག་རིང་པོ་འདྲ་བྱུང་སོང་། ཨ་ནི་འདི་ལ་དགོངས་འགལ་མེད་པ་ཅིག་དང་། ཨ་ནི་སྤྱི་བཏང་གི་ད་ང་རང་ཚོ་ད་ལྟ་ད་སྐད་ཆ་འདི་གམ་ས་ཞིག་བཤད་ཚར་སོང་། དེ་ཡིན་ན་འདི་པ་རུ་དེ་ལ་ཡ་མཚམས་མཚམས་ཕོན་འདྲ་ཅིག་ཡོང་བྱས་ནས་ཡང་ཅིག་ཆག་འགྲོ་ཡ་ཅིག་འདུག་ག་སོང་ཙང་ཨ་ནི་ང་རང་ཚོ་ཉམས་པ་སླར་གསོ་འདི་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་བུད་མེད་རྣམ་པ་ཚོ་མང་པོ་ཅིག་གིས་རེད་བ། ལམ་སྟོན་དཔེ་མི་སྲིད་ཡག་པོ་གནང་གི་འདུག་ར། རྣམ་པ་ཚོ་ཡག་པོ་གསན་རོགས་གནང་རེད་བ། ང་ནི་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་དང་ཁོ་རང་རྣམ་པ་ཚོ་གི་ཨ་ནི་གསུང་བ་འདི་ལ་ཨ་ནི་ང་རང་གི་ག་རེ་ཟེར་དགོས་རེད། ད་ང་རང་གི་ཨ་ནི་སེམས་ལ་བཅངས་བྱས་ནས་ཨ་ནི་ངས་སྨོན་ལམ་སྐྱོན་གྱི་ཡོད། རྣམ་པ་ཚོ་ཚང་མ་ལ་ངས་སྨོན་ལམ་ཡོད། ཨ་ནི་ང་ཚོ་དགའ་པོ་སྐྱིད་པོ་ནང་ལ་བོད་ལ་ལོག་ཐུབ་པའི་གི་སྨོན་ལམ་ཡོད། ང་རང་ཚོ་ཆོལ་ཁ་གསུམ་ང་རང་ཚོ་གཅིག་པ་རེད། བོད་རིགས་ཟེར་མཁན་ཊི་བེཊ་ཟེར། TIBET ཊི་བེཊ་ཟེར་ནས་མིང་གིས་ལབ་ཀྱི་འདུག་བ། ཚིག་འདི་གི་ནང་ལ་ང་རང་ཚོ་ཚང་མ་བསྡད་དགོས་ཀྱི་ཡོད་པ་ཙང་ང་རང་ཚོ་ཚང་མ་དྲང་མོ་དྲང་རྐྱང་དང་རང་གི་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་བྱས་ལས་ཀ་བྱེད་རོགས་གནང་ཞུ་ཡས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།